ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་བུ་ལོན་མཉེན་ཆས་དེ་རང་གི་གློག་ཀླད་སྒེའུ་ཁུང་རྟགས་ཅན་གྱི་གློག་ཀླད་ནང་ཕབ་ལེན་བྱས་ཏེ་དེའི་ནང་ནས་ད་ང་ཚོ་གི་ཨ་ནི་བྱིས་སྒྲུང་འདིའི་ནང་ལ་ཡོད་པ་དེ་ཚོ་ཕབ་ལེན་བྱས་ཏེ་ཡང་བསྐྱར་བསྐྱར་སྒྲིག་བྱས་ནས་ཨ་ནི་ལོ་ཙཱ་བྱས་ཏེ་ཡང་བསྐྱར་འདི་གི་བུ་ལོན་དཔེ་མཛོད་ཀྱི་ནང་ལ་ཡར་འཇུག་བྱེད་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དང་པོ་ཕབ་ལེན་བྱེད་དུས་ན་ང་ཚོ་འདིའི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ངའི་སྒེའུ་ཁུང་གློག་ཀླད་དེ་འདི་སྒེའུ་ཁུང་རྟགས་ཅན་གྱི་གློག་ཀླད་ཡིན་དུས་ན་ད་ཕབ་ལེན་བྱེད་ས་དེ་འདི་ནས་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། འདི་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། དེ་ནས་འདི་སྒང་ལ་ཐད་ཀར་བྱས་ནས་བྱས་ན་ཕབ་ལེན་བྱེད་ཡིན་གྱི་རེད། འོ་འདི་ད་ཕབ་ལེན་བྱས་ཚར་སོང་། ཚར་སོང་དུས་ན་ཁོ་རང་ཐད་ཀར་འདི་སྒང་ལ་བྱས་ནས་བྱས་ན་ང་ཚོ་མཇུག་སྤྲོད་བྱ་དགོས་ཀྱི་རེད། དེ་ནས་རན་ཟེར་རྒྱུ་དེ་སྒང་ལ་བྱས་ནས། འོ་ད་འདི་མཚམས་ནས་དུས་སུ་འགོར་སྲིད་པ་རེད། འོ་འདི་ད་ཕབ་ལེན་བྱས་ཚར་སོང་ཨ། ཕབ་ལེན་བྱས་ཚར་སོང་དུས་ན་ད་འདི་དེ་ཆེ་རུ་བཏང་ཤག་འདི་ཅི། དེ་ནས་འདི་ནས་ཕྱོགས་སྒྲིག་གསར་བ་བཟོ་ཟེར་ཡ་ཅིག་འདུག་དེ་སྒང་ལ་གནོན་དགོས་ཀྱི་ཡོད་རེད། འདི་སླེབས་སོང་། འདི་སླེབས་སོང་དུས་ན་ད་ང་ཚོ་གི་འདི་མཚམས་ནས་སྐད་ཡིག་དེ་འདི་གི་འདི་མཚམས་ནས་སྐད་ཡིག་ང་ཚོ་གི་བོད་ཡིག་དེ་ཚོ་འདེམས་ས་ཡོད་མ་རེད། ཨ་ནི་ཡིན་ན་ད་རྒྱ་སྐད་དང་དབྱིན་ཇི་དང་རང་ང་སྐད་རིགས་གང་ལ་བྱང་ཆ་ཡོད་པ་ན་ད་འདེམས་ཆོག་ད་དེ་འདེམས་ས་ཅིག་དེ་ནས་ནེག་སི་གནོན། ཨ་ནི་ནེག་སི་གནོན། ད་འདི་མཚམས་ནས་ང་ཚོ་གི་བོད་ཡིག་དེ་འདེམས་ཆོག་གི་ཡོད་རེད་ཟེར། དེ་འདྲ་ཅིག་ཅིག་དེ་ན་ང་ཚོ་གི་ཊི་བེ་ཊན་ཟེར་ནས་ཞིག་བྲིས་ཡ་ཡིན་ན། འདི་ནས་ད་བོད་ཡིག་དེ་ཚོ་ཚང་མ་ཁ་བཀྲམ་ནས་བཞག་འདུག་ད་དབུས་དང་ཨ་མདོ་ཁམས། དེ་ནས་ང་ཚོ་གི་ལྐུགས་བརྡ་ཟེར་དགོས་རེད། ད་དེ་འདྲ་བོ་གི་ལག་བརྡ་གི་རིགས་དེ་བཞག་བཞག་འདུག་ད་ངས་དབུས་གི་དེ་བཞག་བཞག་དེ་འདྲ་ཡིན། དེ་ནས་འདི་མཚམས་ནས་ཁྱེད་རང་གི་ད་ང་ཚོ་བོད་གི་ཡིག་གཟུགས་ཅིག་འདེམས་ཆོག་གི་ཡོད་རེད། ག་རེ་འདེམས་ན་ཆོག་གི་ཡོད་རེད། ཡིན་ན་ང་ཡིན་ན་ངས་ཇོ་མོ་ལྷ་རི་ཟེར་གྱི་དེ་ལ་འདེམས་བཞག་གི་ཡིན། དེ་ནས་ད་དེའི་ཡིག་གཟུགས་དེ་ཡིན་ན་ཁྱེད་རང་གི་འདི་མཉེན་ཆས་ནང་ང་མཉེན་ཆས་སུ་ཚད་གི་ད་བོད་ཡིག་གི་ཡིག་གཟུགས་ཆགས་འགྲོ་གི་ཡོད་རེད། དེ་འདྲ་ཅིག་ཅིག་ད་འདི་ནས་སླེབས་སོང་། དེ་ནས་མུ་མཐུད་ནས་འགྲིག་སོང་ཟེར་བ་དེ་ནས་འོ་འདི་སླེབས་སོང་། ད་འདི་རེད། ད་འདི་ནང་ནས་ད་ཁྱེད་རང་གི་གསར་པ་ད་རྩོམ་སྒྲིག་བྱེད་ས་གི་ས་ཆ་དེ་འདི་ཡིན་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ན་ད་ཁྱེད་རང་གི་འདི་ནང་ནས་དཔེ་མཚོན་མང་པོ་ཅིག་མ་དཔེ་ཟེར་དགོས་ཡོད་རེད། མ་དཔེ་མང་པོ་བཟོ་ཐུབ་གི་ཡོད་རེད་ཟེར། ག་རེ་ཁྱེད་རང་གི་བྱིས་སྒྲུང་གསར་བཟོ་བྱ་མཁན་ཅིག་ཡིན་ན། དེ་འགོ་བཟོ་བཟོ་ལྟ་འདི་ན་རྩིས་རིག་གི་སྐོར་དགོས་ཀྱི་ཡོད། ཡང་ན་འདི་ང་ཚོ་གི་ཏུང་ཧྭ་ཕིན་ཟེར་རྒྱུ་ཡིན་ཟེར། ད་དགོད་བྲོ་འགུལ་རིས་ཟེར་དགོས་ན་མ་རེད། ད་དེ་འདྲ་བོ་གི་བརྙན་འདྲ་འདྲ་བོ་དེ་འདྲ་བོ་གི་རིགས་དང་། དེ་ནས་ཁྱེད་རང་གི་ཡོང་དུས་སུ་དཔེ་ཆ་དེ་ཚོ་རིམ་པ་རིམ་པ་ང་ཚོ་གནས་རིམ་ཡོད་ས་བོ་གི་རིགས་དེ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཕྲུ་གུ་དེ་ཚོ་གི་ད་ཕྲུ་གུ་ལོ་རིམ་དང་པོ་གཉིས་པ་གསུམ་པ་གི་དེ་འདྲ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཡང་ན། ཨ་ནི་ག་རེ་ལབ་དགོས་རེད། ལག་བརྡ་གི་ང་ཚོ་ལག་བརྡ་དེ་སྐད་ཆ་བཤད་མི་ཤེས་མཁན་དེ་ཚོ་ལག་བརྡ་གི་རིགས་ཀྱི་འོ་དེ་འདྲ་བོ་གི་རིགས་བཟོ་དགོས་ཀྱི་ཡོད་པ་ཡིན་ན། ཡང་ན་ད་ག་རེ་ལབ་རེད། སྟ་གོན་ཟེར་དགོས་རེད། འགོ་རྩོམ་ཟེར་དགོས་རེད། ད་དེ་འདྲ་བོ་དེ་ད་དེ་ནས་ང་ཚོ་གི་རྩིག་པ་ངོ་སྦྱར་རྒྱུ་གི་ད་ང་ཚོ་གི་ཁ་ལེན་ཌར་ལོ་ཐོ་ཟེར་རྒྱུ་ད་དེ་འདྲ་བོ་གི་རིགས་དེ་ཚོ་བཟོ་དགོས་ཀྱི་ཡོད་པ་ཡིན་ན། འདི་ཚོའི་ཐོག་ནས་དཔེར་ན། ནས་དེ་ནས་ཁོ་ཚོ་འདི་དཔེ་མཚོན་འདི་ཤར་དེ་ཡོད་དེ་ན་ན་འདི་སྒང་ལ་ཅིག་ནས། དེ་འདྲ་བྱས་པ་ཡིན་ན་ད་ཁྱེད་རང་གི་ལོ་འདེམས་སྟངས་དང་དེ་གའི་ཁོ་རང་གི་བཟོ་སྟངས་གི་མ་དཔེ་ཚང་མ་ཁྱེད་རང་གི་གང་དགོས་པ་དེ་ཚོ་ཚང་མ་འདི་ནང་གྲ་སྒྲིག་བྱས་ཡོད་རེད། ད་འདི་དཔེ་མཚོན་གི་རིགས་དེ་ཚང་མ་དེ་ཞིབ་ཚགས་པོ་བསྟན་གྱི་ཡོད། ད་མ་འོངས་པ་སློབ་ཚན་གཞན་པ་ཅིག་གི་ནང་ཡང་འགྲོ་གི་ཡོད། དེ་འདྲ་ཡིན་དུས་ན་ད་འདི་གི་དཔེ་མཚོན་དེ་ཚོ་ཡང་དེ་འདྲ་བྱས་ནས་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད་ཟེར་བ་ཅིག་ད། ཨ་ནི་འདི་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།